ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་པད་མ་གཡང་འཕེལ་ཡིན། ཨ་ནི་ཨ་ར་པ་ཙ་ཊེ་ཊུ་སི་ཊུ་ཌི་ཡོ་འདི་ང་དང་སྟོབས་ཆེན་གྱིས་བཙུགས་ཡོད་རེད། འདི་MT ལ་ཡོད། མ་ཇུམ་ཀ་ཊི་ལ་ལ་ཡོད། སྒྱུ་རྩལ་ནི་སྤྱི་ཚོགས་ཀྱི་སྣང་བརྙན་མཚོན་པའི་རིག་གནས་གལ་ཆེན་ཞིག་ཡིན་པ་དང་། སྒྱུ་རྩལ་བ་ནི་སྣང་བརྙན་དེ་དག་མངོན་སུམ་དུ་སྟོན་པར་བྱེད་མཁན་གྱི་རྩལ་སྣ་ཚོགས་ལྡན་པའི་སྤྱི་ཚོགས་ཀྱི་མི་སྣ་གལ་ཆེན་ཞིག་ཀྱང་ཡིན་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་། ཕྱི་ལོ་2020ལོར་རང་ཉིད་ཀྱི་སེམས་ལ་བཅངས་པའི་དམིགས་ཡུལ་སླད་དུ་ངལ་བ་ཁྱད་དུ་བསད་དེ། སྦྱངས་པ་མཐར་ཕྱིན་ནས་ད་ཆ་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་གནད་འགག་ཞིག་སྟེ། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་སྒར་བསམ་ཡས་གླིང་ངམ། ནིའུ་ཨ་རུ་ན་ན་གར། ཡོངས་གྲགས་སུ་མཇ་ནུ་ཀ་ཊི་ལ་ཞེས་པའི་ས་གནས་ནང་། ཁབ་གཙག་རི་མོའི་སྒྱུ་རྩལ་ཁང་ཨ་ར་པ་ཙ་ཞེས་ཆེད་འཛུགས་ཀྱི་ལས་དོན་གཉེར་བཞིན་པ་བོད་པའི་གཞོན་སྐྱེས་པད་མ་གཡང་འཕེལ་ལགས་དང་ལྷན་དུ་ཆེད་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡིན། སྤྱིར་བཏང་ནས་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ནྲ་དྷི་དྷི་ལབ་ནས་ང་ཚོས་ད་སྔགས་འགྲོ་ར། འཇམ་དཔལ་དབྱངས་ཀྱི་གཟུངས་སྔགས་རེད། དེ་འཇམ་དཔལ་དབྱངས་དེ་ང་ཚོ་ཤེས་རབ་ཀྱི་ལྷ་ཡིན་དུས་ཡོད། ཨ་ནི་ང་ཚོ་ཨར་ཊིསི་དེ་ཚོ་ཡིན་ན་རེད། སྙན་ངག་པ་ཡིན་ན་ག་རེ་ཡིན་ན་ཚང་མ་དེ་འཇམ་དཔལ་དབྱངས་དང་དེ་འབྲེལ་བ་ཡོད་རྒྱུ་རེད་བཞག་དེ་འདྲས་ཀྱི་ད་ང་ཚོ་གི་རྣམ་པ་ཞིག་མཐོང་སོང་ཡ། ཚོར་སོང་ཡ། འོ་འདི་བྱས་ནས་ཨ་ནི་ཨ་ར་པ་ཙ་ལབ་ཡིན་ད་འདི་ཨ་ནི་ང་ཚོ་ང་དང་ང་རང་རོགས་པ་པར་ཊི་ནར་བྱས་ར། རོགས་པ་ཚོ་མཉམ་དུ་ལ་ད་འདི་བྱས་ནས་ད་ཌིས་ཀ་སི་བྱས་ནས་ཡ། ཨ་ནི་དེ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ནྲ་དྷི་དྷི་ར་ད་འདི་ནང་ལོགས་ནས་ཨོཾ་ཨ་ར་པ་ཙ་གང་ཟག་མེད་རྒྱུ་ཅིག་ཨ་ར་པ་ཙ་འདི་ཡ། ད་མར་བཏོན་ར། ཨ་ར་པ་ཙ་གཟུངས་སྔགས་འདི་ནང་ཨ་ར་པ་ཙ་འདི་མར་བཏོན་ར། འདི་དེ་ནི་སྤྱིར་བཏང་ནི་རྒྱ་གར་འདི་ཚོ་ཁོང་ཚོའི་ཁ་ལ་གོམས་བདེ་བོ་བྱས་ཨ་ར་པ་ཙ་ལབ་ར། བོད་པ་འདི་ཚོས་ཨ་ཅང་ཅང་ཡིན་ད་ཡིན་ར། ད་ནམ་རྒྱུན་ཨོཾ་ཨ་ར་པ་ཙ་ནང་དྲངས་བདེ་བོ་རེད། འདི་ག་ལ་ནི་ཨ་ར་པ་ཙ་ལབ་འདི་ནི་འདི་ཁ་ནས་འབོད་བདེ་བོ་བྱས། སྤྱིར་བཏང་ཆ་ན་འདི་ག་ལོར་ད་ཡུ་ནིག་ཚ་བོ་རུ་མཐོང་ཡ་བཞག་གཞན་དང་མ་འདྲ་འགྲོ་ཅིག་མི་དུ་ཨམ་ཅོག་གོ་ན་དེ་སྙན་པོ་འགྲོ་ཅིག་གོ་བདེ་རྒྱུ་ཅིག་ཡ། ཡང་དེ་སྙིང་རྗེ་རུ་མཐོང་ཡ་ཅིག་བྱས་ར། ཨ་ནི་ང་ཚོ་ལོ་གོ་ཡིན་ན་ཅིག་ཨ་ཅིག་བཞག་ཡ་བཞག་ག་ཅིག་ན་ག་དུས་ཡིན་ན་ཟ་ཁང་ཡིན་ན་རེད། ག་རེ་ཡིན་ན་ལོ་གོ་བཟོ་དུས་ཀམ་པ་ནི་ཆེ་ཆེ་ཚང་མ་སིམ་པལ་རུ་བཟོ་གི་ད་ཡ། ཅིག་གི་མགོ་རྙོག་པོ་བཞག་བཟོ་གི་མི་འདུག་འོ་འདི་བལྟས་ནས་ནི་ང་ཚོ་ག་ཅིག་ཨ་ནི་ཨ་ཅིག་བཞག་ར། ཨ་ནི་སི་ཊུ་ཌི་ཡོ་མིང་འདི་ཡ་ཨ་ར་པ་ཙ་ཟེར་བཏགས་རེད་ད། འོ་འདི་འགྲོ་རེད། གཞིས་བཞུགས་སྤུན་ཟླ་མང་པོ་ཞིག་བཙན་བྱོལ་དུ་ཕེབས་པའི་ཁྲོད། རིམ་པས་གཞོན་སྐྱེས་རྣམས་ཆོས་དད་དང་གནའ་དེང་གི་ཤེས་ཡོན་ཐོབ་ཕྱིར་སློབ་གྲྭ་ཁག་ཏུ་འཛུལ་ཞུགས་གནང་ཡོད་པ་ལྟར། པད་མ་གཡང་འཕེལ་ལགས་ཀྱང་ཕྱི་ལོ་2004ལོར་བཙན་བྱོལ་དུ་ཕེབས་ནས་རིམ་པས་སློབ་གྲྭར་བསྐྱོད་རྒྱུའི་གོ་སྐབས་དང་། ལྷག་པར་ཁོང་ཆུང་དུས་ནས་རི་མོའི་སྒྱུ་རྩལ་ལ་དོ་དབྱིངས་ཆེན་པོ་ཡོད་པ་མ་ཟད། སློབ་གྲྭའི་དུས་སྐབས་སུ་འགྲན་བསྡུར་སོགས་ཀྱི་ནང་མཉམ་ཞུགས་ཀྱི་བྱ་དགའ་ཡང་ཐོབ་མྱོང་འདུག་ད་ཅི་ད་ང་2004ལ་ཨེན་བོད་ནས་མར་སླེབས་རེད། ད་བོད་ནས་མར་སླེབས་ནས་སུ་རུ་དེ་ང་སློབ་གྲྭ་ཨ་ནི་མོ་སི་རི་ཧོམ་སི་ཀུལ། ཨེན་མོ་སི་རི་ཧོམ་སི་ཀུལ་ང་འཛིན་གྲྭ་ད་སི་པེ་ཤལ་ནས་བརྩིས་ཡིན། ཨ་ནི་འཛིན་གྲྭ་11པར་འགྲོ་ཡིན་ཡ། ཨ་ནི་མོ་སི་རི་འདི་ནང་ལོགས་ལ་བརྒྱུད་རིམ་ནང་ལོགས་ལ་ད་སློབ་གྲྭ་འདིའི་རིང་ལ་ཇི་ལྟར་ང་རང་ཨ་ནི་ད་རི་མོ་སྒང་ལ་ད་ཨེ་འདྲས་དོ་ཡ། ཨེ་འདྲས་སྒང་ལ་ད་དེ་ནི་དེ་ལག་རྩལ་སྒང་ལ་ང་རང་དེ་ད་ག་སྐྱེ་སྟོབས་ཀྱི་ཤེས་རབ་ལབ་ན་འགྲིག་འདུག་ཡང་སོ་སོའི་ངོས་ནས་དོ་སྣང་བྱས་ནས་སོ་སོའི་སྤྲོ་སྣང་གི་ཨེ་འདྲས་ཀྱི་དབང་གིས་ཡ་དེ་རི་མོ་མང་པོ་ང་ད་ཟླ་བ་གཉིས་གུང་སེང་འགྲོ་ས་མེད་དུས་རི་མོ་སྦྱང་ཡ་འགྲོ་ད་ཨེ་འདྲས་འགྲོ་སྦྱང་ཡིན་ར། ཨ་ནི་ཕར་སྦྱང་བ་མ་ཟད་ཨ་ནི་སློབ་གྲྭ་ཁག་ལ་ཨ་ནི་ད་འགྲན་བསྡུར་མང་པོ་སླེབས་རེད། དབྱིན་ཇིའི་སློབ་གྲྭ་དེ་ཚོ་ཡོད་རེད། ཕར་ལ་དེ་ཚོ་ལ་ཨ་ནི་འགྲན་བསྡུར་འགྲོ་དུས་ཨང་ཀི་ལེན་འགྲོ་དང་ཨ་ནི་སི་པེ་ཤལ་ད་མོ་སི་རི་ཨེ་ཀེ་ཌེ་མི། ནེ་ཤ་ནལ་ཨེ་ཀེ་ཌེ་མི་དེ་ནང་ལོགས་ལ་དབྱིན་ཇིའི་སློབ་གྲྭ་དང་ལྡེ་ར་ལྡུན་ཡོད་ཀྱོག་ད་མོ་སི་རི་སློབ་གྲྭ་ཡོད་ཀྱོག་གང་ཟག་ཨ་ནི་ཁོང་ཚོ་ལ་ཨ་ནི་ཨར་ཊི་ག་ཅིག་འདི་འགྲན་བསྡུར་ཡོད། ད་རི་མོ་བྲིས་ཡ་ག་ཅིག་ཡ་འདི་འགྲན་བསྡུར་སྒང་ལ་ཨ་ནི་ང་རང་ཨང་ཀི་རག་མྱོང་ཡོད་ར། ཨ་ནི་འདི་མ་ཟད་ཨ་ནི་ག་ལོར་ད་ཊི་ཅར་སི་ཌེ་འགྲོ་དང་ཅིལ་ཌེན་སི་ཌེ་འགྲོ་དང་སྤྱི་བཏང་ད་ཁམས་ཚན་སོ་སོའི་རི་མོ་བྲིས་ཡ་འགྲོ་འདི་ཚོ་གང་ཟག་ཡིན་ན་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ད་འདི་ཚོ་ད་ག་ལོར་ད་རི་མོ་བྲིས་ཡ་འགྲོ་དང་ང་ཚོ་མོ་སི་རི་ནང་ཊི་བེཊ་ཝིག་ལབ་ཅིག་ཡོད་རེད། ད་ཨ་ནི་བོད་པའི་སྒང་ལ་ཨ་ནི་རི་མོ་དང་བྲིས་ཡ་འགྲོ་དང་བོད་པའི་སྒང་ལ་ཞིབ་ཏུ་བྱས་ཨ་ནི་ཧབ་ཏ་གཅིག་བཟོས་ཡོད་རེད། འོ་དེ་དུས་ཨ་ནི་སོ་སོ་རི་མོ་བྲིས་ཨ་ནི་འགྲན་བསྡུར་འགྲོ་འཛིན་གྲྭ་འཛིན་གྲྭ་འགྲན་བསྡུར་དུས་ཡང་ཨང་ཀི་འགྲོ་ལེན་འགྲོ་ད་ཨེ་འདྲ་ཡོང་གི་ཨ་ནི་འཛིན་གྲྭ་11པར་འགྲོ་རེད། རི་མོའི་སྒྱུ་རྩལ་ལ་དོ་སྣང་དང་སྤྲོ་སྣང་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ཕྱིས་སུ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སྒྱུ་རྩལ་སྡེ་ཚན་ནང་འཛུལ་ཞུགས་བྱས་ཏེ། ཁུལ་དེར་ལྷ་བྲིས་དང་དེང་དུས་ཀྱི་རི་མོ། དེ་བཞིན་ཤིང་བརྐོས་སྒྱུ་རྩལ་ཐོག་སློབ་སྦྱོང་ཡང་གནང་མྱོང་འདུག་དམིགས་ཡུལ་ཁོ་རང་ད་རི་མོ་ཁོ་རང་གི་སྒང་ལ་འགྲོ་ན་ད་ཡག་པོ་མཐོང་སོང་ཡ། དེ་ནས་ཕྱིས་སུ་ནི་ད་ག་ལོར་ད་བོད་ནས་ཡོད་དུས་སོ་སོ་ད་བེག་གྷ་རའུན་ཌི་ཨེ་འདྲ་འགྲོ་ཡོད་མ་རེད། ད་སྤུན་ཀྱག་དེ་ཚོ་ཐག་རིང་པོ་རེད། རྒྱ་གར་ལ་སྤུན་ཀྱག་མེད་དུས་ཨ་ནི་ད་ ད་ཀོ་ལེཇ་སྤྲོད་ན་ཡང་ཏིས་དཀའ་ལས་ཁག་པོ་བྱས་ནས་ནི་ཝ་ར་ཎ་སི་མཐོ་སློབ་དེ་ཨ་ནི་འདུག་བྱས་ནས་ང་རོགས་པ་ཅིག་ང་ཚོ་ང་རོགས་པ་ལབ་ན་ང་རང་ཁྱིམ་ཚང་ཆུང་ཆུང་ཞིག་རེད། ད་ཁོ་གིས་ད་རི་ཀོ་མེན་ཌི་བྱས་སོང་། ད་ཝ་ར་ཎ་སི་འགྲོ་ན་ཕའིན་ཨརཊ་ཡག་པོ་རེད། དེ་ག་ལ་དམིགས་བསལ་བོད་པའི་ག་ཅིག་ཡོད་ད་ཐང་ག་དང་བོད་པའི་ད་སྒྱུ་རྩལ་སྒང་ལ་ཡ། འོ་དེ་ཚོ་སྒང་ལ་ནི་ཕ་ལ་ནི་ཁོ་ལ་ད་སི་ཀོབ་ཡག་པོ་ཡོད་རེད་ལབ་བྱས། ཡིན་དུས་སྒང་དེ་ང་ཝ་ར་ཎ་སི་ལ་འཛིན་གྲྭ་11ཡིག་ཚད་བཏང་ཡིན། དེ་ཝ་ར་ཎ་སི་ལ་ད་ཚུད་སོང་། ང་རང་ཕ་ད་ཝ་ར་ཎ་སི་ལ་ད་ཤེ་ཤ་ཏྲི་ཕར་ར། དེ་བོད་པ་ག་ཅིག་ད་རི་མོ་སྒང་ལ་མཉམ་དུ་རི་མོ་གཅིག་བོད་པའི་རི་མོ་དེ་མཉམ་དུ་ལ་མོ་ཌརན་ཨར་ཊི་བྱས། མཉམ་དུ་ལ་ཤིང་བརྐོས་རྒྱག་དེ་ཚོ་ད། དེ་ཚོ་གང་ས་ད་ཕར་སྦྱངས་རེད། ཕྱི་ལོ་2020ལོར་འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་དུས་སྐབས་སུ། ཁོང་རང་ཉིད་མཐོ་སློབ་ནས་བསྟན་བཅོས་སམ་ཤཱས་ཏྲི་ལོ་རིམ་གསུམ་པ་ཐོན་པའི་དུས་མཉམ་འཁེལ་ཡོད་ཅིང་། སྐབས་དེ་དུས་ཁོང་གིས་ད་དུང་ཊེ་ཊུའམ་ཁབ་གཙག་རི་མོའི་སྒྱུ་རྩལ་སྦྱང་འདོད་ཀྱི་སྤྲོ་སྣང་ཡོད་ཀྱང་། དཔལ་འབྱོར་གྱི་རྒྱབ་རྟེན་ལ་གཞི་བཅོལ་དགོས་སྟབས་ངལ་བ་ཕྲན་བུ་འཕྲད་ཀྱང་། མཐར་རང་ཉིད་ཀྱི་དམིགས་ཡུལ་ལྟར་སྒྱུ་རྩལ་དེ་ཉིད་ལ་སྦྱངས་པ་མཐར་སོན་བྱུང་འདུག། ལག་ཤེས་དང་འབྲེལ་བ་ཡོད་ན་གང་ཟག་སྦྱང་སྙིང་བྲོ་བའི་སྤྲོ་སྣང་ཡོད་རྒྱུ་ཅིག་ཡ། འདི་ཡིན། ད་སློབ་གྲྭ་སྐབས་སུ་ང་རང་ཡ། འདི་དཀྱིལ་ལ་ནི་ད་ལྟ་ལོག་ཌའུན་ཆགས་སོང་ཡ། ལོག་ཌའུན་ཆགས་དུས་ད་ཕར་ཀོ་ལེཇ་ཚང་མ་ད་སྒོ་བརྒྱབ་རེད། སོ་སོ་བྱེད་ཡ་འདྲ་མེད་དུས་ཡ། ནི་དེ་ང་ཡང་ད་ཐང་ག་ནི་ཨོ་སྦྱངས་ཡིན། ད་དེ་ག་ལ་མོ་ཌརན་ཨར་ཊི་ཤེས་སོང་། ད་གཞི་མ་ཅིག་ཡང་འགོ་ནི་ཊེ་ཊུ་སྒང་ལ་ཡང་ཏིས་དང་དོད་འདྲ་ཅིག་སླེབས་ཡ་དེ་དཀྱིལ་དེ་ལ་ཡ། ད་ཊེ་ཊུ་ཅིག་སྦྱངས་པ་ཡིན་ན་ག་འདྲས་ཡོང་ས་རེད་བསམ་ཡས་ཅིག་ཡ། འདི་འདྲས་ཀྱི་སོ་སོ་འདོད་པ་འདྲ་ཅིག་སླེབས་སོང་ཡ། འདི་ནི་ད་ཊེ་ཊུ་སྦྱངས་ཡ་ད་ལོག་ཌའུན་དེ་དེ་ཆོད་མི་འདུག་ཡ། ཨ་ནི་ཊེ་ཊུ་སྦྱང་ས་ག་ལ་ཡག་ག་འདུག་སོ་སོ་ཏིས་ད་སི་ཊ་ཌི་འདྲ་བྱེད་ཡིན་ར། ཕྱིས་སུ་ཨ་ནི་རྒྱ་གར་རྩ་ལ་ད་འདི་ད་གོང་ཆེན་པོ་ཆེན་པོ་བྱེད་ཀྱི་འདུག་ཟླ་བ་གསུམ་ལ་འབུམ་གཉིས་གསུམ་འགྲོ་ལོས་འདུག་ཨ་ནི་བསྟན་འཛིན་ཊེ་ཊུ་ལ་ཨ་ནི་ཅོ་ཅོ་དང་ཅོ་བསྟན་འཛིན་ལ་འབྲེལ་བ་བྱས་ནས་ཡ། ཁོ་རང་ཚོ་སྦྱང་ཡས་ཀྱི་ཁོ་རང་ཟླ་བ་གསུམ་ཀོར་སི་སྤྲད་ཡིན་ལབ་སོང་ཡ། ཟླ་བ་གསུམ་ནང་ལོགས་ལ་ཨ་ནི་ཁོ་རང་ག་ཅིག་ད་ཀོར་སི་ཕིས་དེ་དེ་ཆུང་ཆུང་རེད་ཤག་ཡ། དམིགས་བསལ་བོད་པ་ཡིན་ན་དེ་གོང་དེ་ཆུང་བ་བཏང་ཡ་རེད་ཤག་ད་ང་ཊེ་ཊུ་སྦྱང་ང་ཅོ་བསྟན་འཛིན་རྩ་ལ་འདུག་སེ་འགྲོ་ཡ་ཕྱིན། ཅོ་བསྟན་འཛིན་གྱིས་ཁས་ལེན་སོང་ཡ། ད་ཕིས་ཅིག་སྤྲད་ཤག་ད་དེ་ཨ་ནི་སྟོང་ཕྲག་80ཙམ་ལ་ཡ། འདི་འདྲ་ཅིག་ལབ་སོང་ཡ་ཟླ་བ་གསུམ་ལ། འདི་དུས་ལས་དུས་དེ་ང་ལ་ཝ་ར་ཎ་སི་དེ་དུས་ང་རང་ད་བོད་ལས་དུས་ད་སྤུན་ཀྱག་འགྲོ་བཏང་ཡིན་ད་པེ་ཤ་བཏང་ཡིན་འགྲོ་གི་གུ་ཅིག་མེད་ར། ང་ཚོ་ཝ་ར་ཎ་སི་ལ་ནི་ང་རང་ད་ཅོ་ཅོ་ལབ་ན་རེད་འདུག་རོགས་པ་ལབ་ན་རེད་འདུག་ཅོ་འབྱོར་ལྡན་ལབ་ཡ། ཅོ་རྡོ་རྗེ་འབྱོར་ལྡན་ཁོ་རང་གིས་ནི་ཏིས་ག་ལ་ད་ངའི་རོགས་པ་བྱེད་དགོས་ཅིག་མོ་སུ་རི་ཨེགས་དེ་ཚོ་ཡ། ད་དེ་ཚོ་ནི་ཕར་ཕྱི་རྒྱལ་ཁག་ལ་ཡོད་ཀྱི་རེད། ཁོ་ཚོ་གིས་ནི་རོགས་རམ་བྱེད་ཀྱི་རེད་ལབ་ནི་ཡ། ཁོ་རང་གིས་ད་ངོ་ཤེས་པ་བརྒྱུད་ནི་ཡ། ནི་ཕར་ལ་ནི་དེ་སྤུ་གུ་དེ་འདྲ་འདྲ་རེད་ཤག་ནི་ཁོ་ལ་ནི་ད་ཊེ་ཊུ་ཀོར་སི་ནང་འགྲོ་རེད་ཤག་ནི་ཁོ་ལ་རྒྱབ་སྐྱོར་བྱེད་བཞིན་འདུག་ནི་དེས་ག་ལོར་ད་སྦྱིན་བདག་འགྲོ་བྱས་ནས་འདི་ཁོ་རང་གི་སྦྱིན་བདག་བསྡུ་རུབ་བྱས་ནི་ཡ། འདུག་བྱས་ནས་པེ་ཤ་རག་ནི་ནི་ཅོ་བསྟན་འཛིན་རྩར་འགྲོ། འདི་ནས་རྗེས་སུ་ང་བསྡད་ས་དེ་པན་ཇབ་བ་སི་ཏི་བསྡད་ཡིན། པན་ཇབ་བ་སི་ཏི་བསྡད་ཡིན་ར། ཨ་ནི་ད་འདི་རྗེས་ལ་ག་ལབ་ན་པན་ཇབ་བ་སི་ཏི་བསྡད་དུས་ཨ་ནི་པེ་ཤ་ཕིས་སྤྲད་རྒྱུ་དེ་སྤྲད་ད་སོ་སོ་ཟ་སོང་དང་ཁང་གླ་སྤྲད་དེ་ཚོ་དཀའ་ལས་འཕྲད་སོང་ཡ། དཀའ་ལས་འཕྲད་སོང་། ཨ་ནི་ཊེ་ཊུ་སྦྱང་རིང་ལ་ཡིན་ན་ག་ལོར་ད་སོ་སོ་བེད་ཁོང་སེམས་རྩེ་གཅིག་ཏུ་འདི་པེ་ཤ་འདི་ད་མི་གཞན་པ་ཡིས་སྤྲད་རྒྱུ་རེད། མི་གཞན་པ་རེ་བ་ཞིག་གིས་ད་ཁོའི་སྤུ་གུ་དེ་ཡག་པོ་སྦྱང་གི་ལེན་རེ་བ་ཞིག་བརྒྱབ་ནས་སྤྲད་རེད། དེ་བེད་སྤྱོད་ལོག་པ་མ་བཏང་ཕྱིན་ད་བེད་དུས་ཚོད་ཏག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 ་ལ་ཡ། ད་སི་ཊུ་ཌི་ཡོ་ཕར་ད་ང་ཚོ་ཨེམ་ཌི་ནས་ཚུར་སར་ཀེཊ་བར་འགྲོ་གི་རེད། ཐག་རིང་པོ་ཡོད་རེད། མེ་ཊོ་ནང་རྟག་པར་འགྲོ་ཕར་འཛིན་གྲྭ་ཏག་ཏག་འགྲོ་སོ་སོ་སྦྱང་ཡ་དེ་ཚོ་དཔེ་མུ་མཐུད་ནས་ཡ། དཀའ་ལས་རྒྱག་ཡ་བྱེད་ད་པེ་ཤེན་བྱས་ནས་དཀའ་ལས་རྒྱབ་ར། འདྲ་བྱས་ནས་ནི་མཚམས་མཚམས་ད་ཁ་ལག་རག་གི་མི་འདུག་ར། ཨ་ནི་དཀྱིལ་འདི་ལ་ནི་ང་རང་དེའི་དཀའ་ངལ་འཕྲད་སོང་། ད་ཁང་གླ་མ་འདང་བྱས་འགྲོ་དང་ཨ་ནི་ད་ཅིག་གི་ཡ་ད་ག་རེ། ཁ་ལག་ཟས་སོང་མ་འདང་ང་འགྲོ་འདྲ་འགྲོ་རྣམ་པ་བྱུང་སོང་། འདི་དུས་ཨ་ནི་ང་ཚོ་ང་ངོ་ཤེས་པ་ཨ་ནི་ཅོ་ཅོ་ཅོ་ཉི་མ་ཚེ་རིང་ཡོད་རེད། ཝ་ར་ཎ་སི་ཅོ་ཉི་མ་ཚེ་རིང་ང་རང་སྤུན་ཀྱག་འགྲོ་རྩིས་རེད་ཡ། ཅོ་ཅོ་ལ་ལབ་ཡིན་ད་ར། ཅོ་ཅོ་གིས་ཨ་ནི་ཝ་ར་ཎ་སི་དགེ་རྒན་དེ་ཚོ་གིས་ཡང་ཏིས་ཡང་པེ་ཤ་ཏིས་ཏིས་བསྡུས་ནས་འདྲ་བྱས་ནས་ཨ་ནི་རོགས་རམ་བྱས་ནས་ཁང་གླ་དང་ཨ་ནི་སོ་སོའི་ཨ་ནི་ཅ་ལག་སྒོ་རྩིས་ཡང་ཊེ་ཊུ་སྦྱང་ཡ་ག་ལ་འདི་ཚོ་སྒང་ལ་ཨ་ནི་རོགས་རམ་བྱས་སོང་ཡ། གཞོན་སྐྱེས་སུ་འདྲ་ཞིག་ཡིན་རུང་རང་ཉིད་ཀྱི་དམིགས་ཡུལ་ངེས་ཅན་ཞིག་བཟུང་ཐུབ་ཚེ། དེ་སྒྲུབ་པ་ལ་རང་ཉིད་ཀྱི་ངོས་ནས་འབད་བརྩོན་གང་ཡོང་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་ལྟར། པད་མ་ཡང་འཕེལ་ལགས་དང་ཁོང་གི་གྲོགས་པོ་མི་འགྱུར་སྟོབས་ཆེན་ལགས་གཉིས་ནས་མཐར་ཨ་ར་པ་ཙ་སྒྱུ་རྩལ་ཁང་དེ་ཉིད་དམིགས་ཡུལ་ལྟར་གསར་འཛུགས་ཐུབ་པ་བྱུང་བ་མ་ཟད། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་ལས་འཆར་ཁོངས་སུའང་ཚུད་ཡོད་པ་རེད། སོ་སོ་ཉམས་མྱོང་གང་ཚ་བསགས་བསགས་བྱས་སོ་སོ་ལ་ད་གདེང་ཚོད་ཅིག་སླེབས་པ་དགོས་ད། སོ་སོ་གདེང་ཚོད་སླེབས་ན་ངས་བྱེད་ཐུབ་ས་རེད། ཨ་ནི་གཅིག་གི་ཕར་ཕྱོགས་ལས་ཀ་བྱེད་ཡས་ཀྱི་ཅིག་ནམ་རྒྱུན་བརྒྱུད་རིམ་འདི་ཚང་མ་སོ་སོ་སྦྱངས། སོ་སོ་ཀླད་པ་ལ་ཉར་ར། ཁོང་ཚོ་ལས་ཀ་ག་འདྲས་བྱེད་ཀྱི་འདུག་ཁོང་ཚོ་སི་ཊུ་ཌི་ཡོ་ག་ཅིག་ད་བརྒྱུད་རིམ་འདི་ག་འདྲས་ཞོགས་པ་ནས་བཟུང་དགོང་དག་བར་ག་འདྲས་འགྲོ་གི་འདུག་ཀ་སི་ཊ་མར་འདི་ཚོ་ག་འདྲས་ག་འདྲས་ཡོང་གི་འདུག་ཀ་སི་ཊ་མར་མཉམ་འབྲེལ་ག་འདི་གང་ཚ་སོ་སོའི་ངོས་ནས་ཁོ་རང་གཅིག་གི་རི་མོ་བྲིས་ཡ་གཅིག་པུ་མེད་ཨ་ཡ། དེ་ཚོ་གང་ཚ་དོ་སྣང་བྱེད་ཡ། དོ་སྣང་བྱས་ནས་ད་སོ་སོ་གདེང་ཚོད་ཅིག་སླེབས་ར། དེ་དུས་ཨ་ནི་ང་རང་ད་གདེང་ཚོད་རེ་སླེབས་སོང་། འདི་རྗེས་ལ་ང་རང་རོགས་པ་ཨ་ནི་ད་སྟོབས་ཆེན་ཡོད་རེད། ང་རང་གཉིས་མཉམ་དུ་ད་ག་ལོར་ད་ང་གཉིས་ཐོན་རེད། རྗེས་ལ་ཁོ་ཐོན་རེད་ར། ཨ་ནི་ང་རང་གཉིས་མཉམ་དུ་འདུས་ནས་ཨ་ནི་སྤྱིར་བཏང་པར་ཊ་ནར་ཤིབ་ལ་མི་གཤིས་ཀ་མཐུན་པོ་དགོས་ད། ང་རང་གཉིས་གཤིས་ཀ་མཐུན་ནས་ཡ། གཤིས་ཀ་མཐུན་ནས་ཨ་ནི་ཨ་ར་བ་ཛ་ཊེ་ཊུ་སི་ཊུ་ཌི་ཡོ་དེ་འདུག་སེ་ད་ང་གཉིས་འགོ་བཙུགས་ཡས་ཀྱི་དེ་འཆར་གཞི་བསྒྲིགས་རེད། འཆར་གཞི་བསྒྲིགས་པ་གཅིག་པུ་འགྲིག་མ་རེད། ད་དེ་ལ་དཀའ་ལས་རྒྱག་དགོས་རེད་ཡ། དཀའ་ལས་རྒྱག་སྟངས་དེ་ང་ཚོ་གཉིས་ག་འདྲ་བྱས་ཡིན་ལབ་ན། ཨ་ནི་དང་པོ་ཉིད་ཁོ་བོད་ནས་སླེབས་ཡོད་རེད། ང་བོད་ནས་སླེབས་ཡོད་རེད། ང་རང་གཉིས་ཆ་སྤུ་གུ་སྟོང་པ་སྟོང་རྐྱང་རེད། ཡིན་ན་སོ་སོ་དམིགས་ཡུལ་དེ་དཔེ་བརྟན་པོ་འཇུས་ནས་ཡ། ད་ང་ཡིས་བྱེད་ཐུབ་ཀྱི་རེད། ང་ཡིས་ཡ། ད་འདི་གི་དཔེ་རེ་བ་བྱས་ནས་ཨ་ནི་སྤྱིར་བཏང་ཨ་ནི་དེང་སང་དུས་ཚོད་ལ་བོད་གཞུང་གི་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ག་བ་ཡིན་ན་རེད། རོགས་རམ་བྱེད་མཁན་ཡག་པོ་འདུག་ར། སོ་སོ་བྱེད་མཁན་ཅིག་ཡིན་ན། སོ་སོ་དཀའ་ལས་རྒྱག་མཁན་ཅིག་ཡིན་ན་ར་འདུག་འདི་ནང་བཞིན་ཨ་ནི་ང་ཚོ་གཉིས་ཡིན་ན་ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཀྱི་འདི་ངེད་ལ་ག་རེ་ཕན་ད་སོ་སོ་བོད་པ་ག་ཅིག་སྤྱི་ཚོགས་ནང་ལ་བོད་པ་གཞོན་སྐྱེས་འདི་ཚོ་ཨ་ནི་སོ་སོ་རང་ཁ་རང་གསོ་བྱེད་མཁན་ཡོད་ན། ཨ་ནི་ཅིག་སོ་སོ་ག་རེ་ད་སོ་སོ་ཊེ་ལེན་ཊི་སྟོན་ཐུབ་ཡས་ད་སོ་སོ་ག་རེ་བྱེད་ཡིན་འགྲོ་ན། ཁ་ཤས་རྩོམ་བྲིས་མཁན་ཡོད་རེད། འདྲ་མི་འདྲ་དེབ་འདོན་མཁན་ཡོད་རེད། ག་རེ་བྱེད་ཡིན་ན་ཁོང་ཚོ་རོགས་རམ་དབང་གིས་འདི་ལ་པྲོ་ཇེཀ་འདི་ཨ་ནི་ང་ཚོ་གཉིས་གླེང་ནས་ཨ་ནི་ང་རང་གཉིས་མི་ག་ཚོད་རེད། མི་ད་30་ཙམ་ན་འདི་ག་ནང་ལ་ད་ང་ཚོ་གཉིས་ཚུད་བཞག་ཡ། ཚུད་ནས་ཨ་ནི་བོད་གཞུང་གི་སྒང་ནས་ང་ཚོ་གཉིས་འབུམ་2་རག་རེད། ད་འབུམ་2་རག་པ་འདི་ད་སི་ཊུ་ཌི་ཡོ་ཅིག་བཙུགས་ཐུབ་མ་ར། ཨ་ནི་སྟོབས་ཆེན་ཁོ་རང་གི་རོགས་པ་ད་ཚོང་པ་མང་པོ་ཡོད་རེད། ཁོང་ཚོ་ལ་ཨ་ནི་པེ་ཤ་འབུམ་3་ཙམ་ཡ། ཨ་ནི་འདི་ལ་སྐྱེད་ཀ་སྤྲད་ཡ་བྱས་ནས་ཡ། ཟླ་བ་ཟླ་བ་ལ་སྐྱེད་ཀ་སྤྲད་ཡ་བྱས་ནས་འདུག་བྱས་ནས་ཨ་ནི་པེ་ཤ་འབུམ་5་གིས་ཨ་ནི་ང་ཚོ་གཉིས་སི་ཊུ་ཌི་ཡོ་འགོ་བཙུགས་ཡ་བྱས། ད་སི་ཊུ་ཌི་ཡོ་འགོ་བཙུགས་ཡ་བྱས་ན་ཡང་སི་ཊུ་ཌི་ཡོ་ད་ས་ཆ་ལོ་ཀེ་ཤན་ལྟ་དགོས་རེད། ལྟ་དགོས་ར། དེ་དུས་ཨ་ནི་གཙོ་བོ་དེ་ཨ་ནི་ལྡི་ལི་ཡག་ཤོས་མཐོང་སོང་ཡ། ལོ་ཀེ་ཤན་གལ་ཆེན་པོ་ར། དེ་དུས་ལྡི་ལི་དེ་ག་ལ་ན་ཕྱི་རྒྱལ་ཡོང་མཁན་ཡོད་ན་རེད། ལྡེ་ར་ལྡུན་ཡོང་མཁན་ཡོད་ན། སའུ་ཐི་ཡོང་མཁན་ཡོད་ན། དྷ་རམ་ས་ལ་ཡིན་ན་དེ་ནས་ཅི་ཡ། ཨ་ནི་ལྡི་ལི་MT་ཁོ་རང་མཐོང་གི་འདུག་ཡ། MT་ནང་ལོགས་ལ་ཡིན་ན་ད་ཚོང་ཁང་རག་ཡ་དཔེ་དཀའ་ལས་ཁག་པོ་རེད། ང་ཚོ་ཡིན་ན་ཟླ་བ་གཉིས་གསུམ་སྒུག་ཡིན། ཡར་མར་འཚོལ་བྱས་ནས་ཞུ་སྐོར་ར་རྒྱག་རེད། མཐའ་མ་དེ་ལ་ཨ་ནི་ང་ཚོ་ཡིན་ད་ཚོང་ཁང་འདི་ད་ལྟ་འདི་ཚོང་ཁང་འདི་རག་རེད། འདི་ཚོང་ཁང་རག་རྒྱུ་འདི་ནང་ལོགས་གང་ས་ངེད་ལ་ཁང་པ་ག་ཚོད་འདི་ནང་ལོགས་ལ་ཁང་པ་བཞི་ཡོད་རེད། ད་བཞི་ཡོད་ནས་ཨ་ནི་ང་ཚོ་ཚང་མ་གྱང་གང་ས་གཏོར་ཚང་མ་བྱས་ནས་ཨ་ནི་ང་རང་གཉིས་ཅང་ཌི་ཛའིན་བྱས་ཡ། ད་སི་ཊུ་ཌི་ཡོ་ནག་པོ་བཟོས་སྒང་ལ་ཨ་ནི་ཀ་ལར་འདི་ཚོ་ག་རེ་ཡོད་ད། ཚང་མ་མཐུན་འགྱུར་རེད་ཡ། ག་རེ་གོལ་ཌེན་ག་ཅིག་དེ་ལའི་ནིང་བཏང་། ཅིག་ད་མེན་ད་ཨོ་རེན་ཇི་དང་ང་ཚོ་བྷ་ལེག་ག་ཅིག་དེ་རེད། ཀ་ལར་དེ་འདི་འདྲ་བྱས་ནས་ང་ཚོ་ཡིན་སི་ཊུ་ཌི་ཡོ་དཀའ་ལས་བརྒྱབ་རེད། ཨ་ནི་དེ་དུས་ཨ་ནི་ཅ་ལག་དེ་ཚོ་ཡིན་ན་ཅིག་གི་ཡ། བསྟན་འཛིན་ཊེ་ཊུ་ཁོ་རང་ཚོའི་ཅ་ལག་ག་རེ་བེད་སྤྱོད་བྱེད་ཀྱི་འདུག་དེ་ནང་བཞིན་ང་རང་ཚོས་ད་སྔོན་མ་སོ་སོ་ཏིས་ཀླད་པ་ནང་འཇགས་བསྡད་ཡོད་ར། བྱེད་དུས་དེ་ཚོ་ཡིན་ན་ཀོ་ལི་ཊི་གང་ཟག་ཡག་ག་བེད་སྤྱོད་བཏང་ཡ་ཡ། ཅ་ལག་རེ་རེ་ལ་ང་རང་གཉིས་རེ་རེ་ད་ཡག་ག་ཚ་བ་ཨེ་འདྲའི་དཀྱིལ་ལ་ང་རང་གཉིས་འགྲོ་རེད་ད། ཨོ་ཨེ་འདྲ་བྱས་ནས་ད་དཀའ་ལས་བརྒྱབ་ནས་ཨ་ནི་སི་ཊུ་ཌི་ཡོ་དེ་ང་ཚོ་གཉིས་འགོ་བཙུགས་ཐུབ་རེད། ང་ཚོ་ག་ཅིག་ད་སི་ཊུ་ཌི་ཡོ་ལོགས་ཀ་ལོགས་ཀ་ལ་ཊེ་ཊུ་ཁོ་རང་ག་ཅིག་གོང་ཚད་ལོགས་ཀ་ལོགས་ཀ་ཡོད་རེད། ད་ང་ཚོ་དེ་ཆགས་ཡིན་ན་ད་གཞན་པ་རྩིས་རྒྱག་ན་ཏིས་གོང་ཆུང་བ་འགྲོ་རེད། ཊེ་ཊུ་ག་རེ་བྲིས་ཡོད་ན་སི་ཊར་ཊིང་དེ་ང་ཚོ་སྒོར་མོ་1000་རེད། བེ་སིག་ལབ་ར་ད། བེ་སིག་པ་རའི་སི་དེ་ཕར་སི་ཊི་ཨིན་ཆི་དེ་སྒོར་མོ་1000་1000་ཅིག་ཨེ་ཌི་ཤི་ནལ་ཨིན་ཆི་དེ་ཡང་སྒོར་མོ་500་500་500་500་ཕྱིན་འགྲོ་རེད། ད་འདི་ཡིན་ན་ཡ། ང་ཚོ་བི་ཊ་མིན་ཨེ་ཨེན་ཌི་རེད། ཨོ་ཡིན་མེན་ག་ཅིག་ཡ། འདི་ང་ཚོ་ག་རེ་བེད་སྤྱོད་བྱེད་ཡོད་ན་ད། ཤ་ཁ་ཤས་དཔེ་སེན་སི་ཊིབ་ཡོང་གི་འདུག་རེཌ་ནེས་ཆགས་ཀྱི་རེད། ཁ་ཤས་ཡང་ནང་ལོགས་ནས་ཁྲག་ཐོན་གྱི་རེད། ཁ་ཤས་ཡང་ཆུ་སེར་འདྲ་ཐོན་གྱི་འདུག་པ་ལ་སི་མ་འདྲ་ཐོན་གྱི་འདུག་དེ་ཚོ་གང་ཟག་ཀོན་ཊོལ་བྱེད་ཅིག་བྱས། གཅིག་དེ་ནི་ཨིང་བྲིས་དུས་ཡ། ཁོ་ག་ལ་ཨོ་ཡིན་མེན་སྒང་བྲིས་དུས་ཕར་ཚུར་མ་ཁྱབ་པའི་ཆེད་དུ། དེ་ཚོ་གཅིག་བྱས། མེན་ག་ལ་འདི་ན་བི་ཊ་མིན་ཨེ་ཨེན་ཌི། ད་སི་ཀིན་འདི་སེན་སི་ཊིབ་ཡོད་དུས་ག་ལ་འདི་བྱས་ཆེད་དུ་ག་རེ། ཕྱི་མ་ཧིལ་བྱེད་དུས་ཡ། མགྱོགས་པོ་ཧིལ་བྱེད་ཡ་ཆེད་དུ། ཨ་ནི་ཕར་ཚུར་ལ་ག་ལ་ཌེ་མེཇ་ཞེ་དྲག་མ་འགྲོ་ཡ་ཆེད་དུ་ཡ། འོ་འདི་བྱས་ནས་འདི་ཨོ་ཡིན་མེན་བེད་སྤྱོད་བྱེད་དགོས་རེད་ཡ། ད་འདི་སྣག་ཚ་འདི་ཁོ་རང་ཊེ་ཊུ་ཁོ་རང་གི་ཆེད་དུ་ཡ། ཨ་ནི་མི་ཤ་དང་མཉམ་དུ་ལ་ག་རེ་ཁྲག་དང་འདི་ཚོ་མཉམ་དུ་ལ་འབྲེལ་བ་ཡིན་ན་ཨིན་ཕེག་ཤན་མ་ཆགས་ཡ་ཆེད་དུ་ཡ། ཁོ་རང་ཨོ་ཐོ་རི་ཊི་ཡོད་རྒྱུ་ཅིག་ཡ། འོ་འདི་ཡོད་རྒྱུ་རེད། ཁབ་ཁོ་རང་ལ་ཡིན་ན་འདྲ་མི་འདྲ་ཡོད་རེད་ད། ཁ་ཤས་ལའི་ནིང་འཐེན་ལོགས་ཀ་ཡོད་རེད། ཤེ་ཌིང་ག་ཅིག་ལོགས་ཀ་ཡོད་རེད། ཁབ་སའི་ཛི་ལོགས་ཀ་ལོགས་ཀ་ཡོད་རེད། ད་ཁབ་འདི་ཚོ་ཡིན་ན་ང་ཚོ་ད་ཡུ་སི་ཨེན་ཐྲོ་རེད་ད། བེད་སྤྱོད་ཆེ་བ་དང་། བེད་སྤྱོད་བྱེད་ཚར་བ་དང་ཚང་མ་འདྲ་སོང་ན་གཡུག་གི་རེད། ད་ཊེ་ཊུ་བྲིས་ཡས་ནང་ལ་དཀའ་ལས་ཁག་ཤོས་དེ་ད་ང་ཚོ་པོར་ཊེ་རེཊ་བྱེད་རེད། མི་ག་ཅིག་འདྲ་པར་བྲིས་ཡས་བྱེད་ད། རི་མོ་གཞན་མ་ཚོ་བྲིས་ན་ཏིས་ཕར་ཚུར་ལ་ཏིས་ད་ག་ལ་ཏིས་ཤེ་ཌིང་ཏིས་མང་དྲགས་ཡིན་ན་ཡང་ཏིས་ག་རེ་ཕི་ལིང་ཏིས་མང་དྲགས་ཡིན་ན་ཌརཀ་དང་ལའིཊ་ཅིག་ཝོ་ལུམ་ཅིག་ཏིས་མང་དྲགས་ཡིན་ན། ད་མེ་ཏོག་བྲིས་པ་ཡིན་ན་མེ་ཏོག་མི་ཚང་མ་ལྟ་ན་མེ་ཏོག་རང་མཐོང་གི་ར་ཡ། མེ་ཏོག་པད་མ་ཞིག་བྲིས་ན་མེ་ཏོག་པད་མ་ནང་ལོགས་ལ་ཏིས་ག་ཤེ་ཌིང་ཏིས་ཡར་མར་འགྲོ་ཡིན་ན་རེད། ཨ་ནི་ཁོ་ག་ཅིག་ལོ་མ་ཆེ་ཆུང་ཏིས་ཆགས་པ་ཡིན་ན་རེད། ག་རེ་ཡིན་ན་མེ་ཏོག་པད་མ་མི་ཚང་མ་མཐོང་དུས་མེ་ཏོག་པད་མ་རེད་ཤག་ལབ་ཀྱི་ར། གལ་སྲིད་མི་གཅིག་བྲིས་པའི་མི་གཅིག་གི་གདོང་པ་བྲིས་དུས་ཡ། ཏིས་ཡར་ཙམ་མིག་ཆེ་ཆུང་འགྲོ་བྲིས་ཁ་ཏིས་ཡར་མར་སྐྱེ་ག་འདྲ་བྱས་ན་ཡ། མི་དེ་འདྲ་བོ་ཆགས་མ་སོང་། འོ་འདི་བྱས་ནས་ཡ་ཨ་ནི་དཀའ་ལས་ཁག་ཤོས་ཨ་ནི་པོར་ཊེ་རེཊ་འདི་ཆགས་ཀྱི་རེད། ད་ང་ཚོ་ཊེ་ཊུ་བརྒྱབ་ཚར་བ་རྗེས་ལ་ཨ་ནི་ང་ཚོའི་སི་ཊུ་ཌི་ཡོ་གི་ངོས་ནས་ད་ཐལ་ལ་འགྲོ་དང་ཨ་འདི་ཁོ་ལ་མ་འཇའ་རེ་བྱེད་དུ་ཡ། ཊེན་སི་པེ་རེནཊ་བེན་ཌེཇ་བཞག་གི་རེད། བེན་ཌེཇ་འདི་ཨ་ནི་ཁ་ཤས་ཡང་ཉི་མ་གཅིག་གཉིས་ཙམ་བཞག་གི་རེད། ད་ཊེ་ཊུ་ཁོ་རང་ག་ཅིག་འདི་ལ་ལྟ་ནི་ཡ་ག་རེ། ང་ཚོ་ཕིལ་མང་པོ་བྱས་ལའི་ནིང་མང་པོ་ཡོད་ན་ཡ་ར། ཨ་ནི་ཏིས་ཆུ་ཚོད་4་5་ཙམ་འགྲོ་དང་འདི་སྒང་ལ་ཨ་ནི་ཕར་བཀོག་བཞག་ཡ་བྱས་བེན་ཌེཇ་འདི་བཀོག་ཚར་བ་རྗེས་ལ་ཨ་ནི་ཇོན་སན་བེ་བི་ཝེཊ་ཊི་ཤུ་ཅིག་དང་། འོ་འདི་ལ་ཨ་ནི་ཀེ་མི་ཀལ་ཉུང་ཉུང་དང་བེ་བི་ཝེཊ་ཊི་ཤུ་འདི། འོ་འདི་གིས་ཨ་ནི་གཙང་མ་བཟོ་ཡ་ཅིག་བྱས། ཨ་ནི་སོལ་ཕ་མའི་སིན་ལ་ཡིན་འདི་ད་ཨེན་ཊི་བའི་ཡོ་ཊིག་ག་ཅིག་འདི་ཡོད་རེད། ཨོའི་མེན་ཊི་ཅིག་ཡོད་རེད། འོ་འདི་བྱས་ན་ཨ་ནི་ང་ཚོ་ཊེ་ཊུ་མ་བྲིས་རྒྱུ་འདི་ཧིལ་མགྱོགས་པོ་ཆགས་ཀྱི་རེད་ཡ། རྨ་མགྱོགས་པོ་དྲག་འགྲོ་གི་རེད། འོ་འདི་བྱས་ནས་འདི་སྨན་འདི་བྱུག་གི་རེད། ཊེ་ཊུ་ད་ལྟ་ཕེ་རེཤ་སྐབས་སུ་ནང་ལོགས་ལ་ཆུ་ཕོག་པ་ཡིན་ན་ཆུ་ནང་ལོགས་འཛུལ་ན་ཨ་ནི་ཊེ་ཊུ་འདི་ལའིཊ་ཆགས་ཡ་གི་ཅན་སེ་ཤུགས་ཆེན་པོ་ཅིག་ཡོད་རེད་ཡ། འོ་འདི་བྱས་ནས་ཨ་ནི་ཆུ་ཏིས་ཏིས་ཕོག་ན་ཁྱད་ཡོད་མ་རེད། ཁ་ཤས་ཊེ་ཊུ་བྲིས་ཚར་བ་རྗེས་དང་ཉི་མ་ལ་བཏོན་འགྲོ་དང་ཅིག་འཁྱམ་ག་འགྲོ་དུས། ཀེར་ཡག་པོ་མ་བྱས་ན་ཊེ་ཊུ་ལའིཊ་ཆགས་ཡ་ཉེན་ཁ་ཡོད་རེད། ཁ་ཤས་སུ་མིང་བྱས་འགྲོ་དང་ཁ་ཤས་ཇིམ་རྩེ་ག་འགྲོ་འགྲོ་དང་། ཊེ་ཊུ་བྲིས་ཚར་རྗེས་ལ་ཧབ་ཏ་གཅིག་ཟིན་ཡང་ད་ཡག་པོ་ཀེར་བྱས་པ་ན་ཊེ་ཊུ་ཡག་པོ་འདི་རེད། ད་ད་ལྟའི་ཆ་ལ་ག་འདྲ་འགྲོ་འདུག་ད་ལྟའི་ཆ་ལ་ད་སི་ཊུ་ཌི་ཡོ་ད་ཡག་པོ་འགྲོ་གི་འདུག་ཡ། གཙོ་ཆེ་ཤོས་ག་ལབ་ན་ང་རང་ཉིད་ལས་ཀ་བྱེད་སྟངས་ཡིན་འདི་རེད། རེད་མ་རེད། ང་རང་ཉིད་ད་སེམས་མཐུན་ནས་ཡ་ག་ལེར་ད་གཉིས་ཆ་ཕར་ཚུར་ཡིད་ཆེས་ཀྱི་དབང་གིས་ཡ་ཨ་ནི་སི་ཊུ་ཌི་ཡོ་འདི་དཔེ་ཡག་པོ་འགྲོ་གི་འདུག་ར། ང་རང་ཉིད་ལས་ཀ་འདི་ཡིན་ན་དཔེ་ག་ལོར་ད་དཔེ་ཤ་གཅིག་པུ་མེད་པ་ཡ། སོ་སོ་བོད་པ་ཡིན་པའི་ཆ་ནས་བཟང་སྤྱོད་ཅིག་ཡ། ད་རྒྱལ་བ་རིན་པོ་ཆེས་བཀའ་སློབ་གསུངས་པ་ནང་བཞིན་བཟང་སྤྱོད་ཀྱི་མི་གཞན་པའི་ཚུར་ལ་དཔེ་ཤ་ཕོན་ཆེན་པོ་ཅིག་སྤྲད་དགོས་རེད། འདི་ལས་དཔེ་སོ་སོ་གི་ད་ཡོད་ཚད་ཡ་སོ་སོ་ད་ག་ལོར་ད་སི་ཀིལ་ལབ་ར་ད་ཡོད་ཚད་ཕར་སྟོན་ཡ་གི་ཡ། ཨ་ནི་ཕར་ཕྱོགས་ལ་ཨ་ནི་ཊེ་ཊུ་བྲིས་ཡ་ན་ཊེ་ཊུ་བྲིས་དང་ལབ་པ་ཙམ་གྱིས་ལམ་སང་བྲིས་ཡ་མེད་ཅིག་འདི་ལ་ས་ཇེ་སི་སྤྲད་ཡ་དེ་འདི་འདྲ་ཆགས་ཀྱི་རེད། དེ་འདྲ་འདི་འདྲ་བྱས་ན་སྙིང་རྗེ་འདུག་འདི་ལ་ཉིད་ཡང་སྒོ་ནས་སོ་སོ་ག་རེ་ཀ་སི་ཊ་མའི་ཛི་བྱས་ཡ་ན་ཀ་སི་ཊ་མའི་ཛི་བྱེད་ར། ཨ་ནི་ད་ལྟ་བར་སི་ཊུ་ཌི་ཡོ་ནང་ལོགས་ལ་ང་ཚོ་ག་ཅིག་ཨིན་སི་ཊ་གྷ་རམ་དང་ཅིག་སོ་ཤལ་ནེཊ་ཝརཀ་འདི་ཤུགས་ཆེན་པོ་ཡོད་མ་རེད། ཡིན་ནའི་ག་ལབ་ན་ང་རང་ཚོ་ལས་ཀ་སྤུས་ཚད་ཡག་པོ་བྱེད་ཀྱི་ཡོད་ཙང་མི་གི་ཡིད་ཆེས་སླེབས་ནས་ཡིད་ཆེས་སླེབས་ནས་ཨ་ནི་ཡིད་ཆེས་གཅིག་ལ་བྲིས་པ་ཡིན་ན་གཅིག་གིས་མི་གཅིག་གིས་བྲིས་རྒྱུ་དེ་མི་གཅིག་གིས་མི་གཉིས་བྲིས། མི་གཉིས་ཀྱིས་མི་གསུམ་བྲིས་བྱས་བཞག་འདི་འདྲ་བྱས་ནས་ཨ་ནི་ཁོང་ཚོའི་སི་ཊུ་ཌི་ཡོ་ཡག་པོ་བྲིས་ཀྱི་འདུག་དངོས་གནས་པོ་རོ་ཕེ་ཤ་ནལ་རེད་ཤག་ཁོང་ཚོའི་ལས་ཀ་སྤུས་ཚད་ཡག་པོ་འདུག་ར། ཨ་ནི་འདི་འདྲའི་སྟེང་གི་ཨ་ནི་ང་ཚོ་སི་ཊུ་ཌི་ཡོ་ད་ལྟ་བར་དཔེ་ཡག་པོ་འགྲོ་བསྡད་ཡོད་རེད། ཁོང་རྣམ་པ་གཉིས་ཀྱི་ངོས་ནས་འདི་ལོ་2025ནང་རྒྱ་གར་ལྷོ་ཕྱོགས་གོ་བ་ནང་དུ་Indian Tattoo Conventionའམ་རྒྱ་གར་ཁབ་གཙག་རི་མོའི་སྒྱུ་རྩལ་གྱི་འགྲན་བསྡུར་ཁྲོད་སྡེ་ཚན་གཅིག་གི་ནང་ཨང་རིམ་གཉིས་པའི་བྱ་དགའ་ཐོབ་འདུག། སྤྱིར་བཏང་ང་ཚོ་ག་ཅིག་སི་ཊུ་ཌི་ཡོ་འདི་བཙུགས་ནས་ད་ལོ་གཉིས་དང་ཕྱེད་ཀ་མ་ཞིག་འགྲོ་གི་ཡོད་མ་རེད་ཡ། དེ་དུས་ཨ་ནི་ང་རང་ཉིད་མང་ཆེ་ཕོ་ཀོ་སི་དེ་ག་ཅིག་རེད། ད་སི་ཊུ་ཌི་ཡོ་འདི་དང་པོ་ཉིད་ལ་ཡག་པོ་ཅིག་བཟོ་ཡ་ཅིག་འདི་བྱས་རེད། ཨ་ནི་ད་ལོ་གཉིས་ཀྱི་རྗེས་ལ་འདི་ཉིད་ལ་ད་ལོ་རྟག་པར་ཅིག་ད་ཊེ་ཊུ་ཀོན་ཝེན་ཤན་ཨིན་ཊར་ནེ་ཤ་ནལ་ག་ཅིག་ཚོགས་ཀྱི་ཡོད་རེད། ཆུང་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 མང་པོ་ཚོགས་ཀྱི་ཡོད་རེད་ཡ། དེ་ཚོ་ལ་ང་ཚོ་ཤ་འགྲོ་མེད་ཡ། ཨ་ནི་ད་ལོ་ཡིན་ཆ་བས་ན་ཨ་ནི་ང་ཚོ་གོ་བ་ལ་ཨ་ནི་ཊེ་ཊུ་ག་ལོ་ཀོན་ཝེན་ཤན་ཨིན་ཊར་ནེ་ཤ་ནལ་ག་ཅིག་རེད་དོ། འོ་འདི་ལ་ཨ་ནི་ང་རང་ཉིད་འཛུལ་ཞུགས་བྱས་ནས་ར། ཨ་ནི་འདི་དུས་འཛུལ་ཞུགས་བྱས་དེ་ཨ་ནི་ང་ཚོ་གཉིས་ད་ཉམས་མྱོང་བསག་ཡ་ཆེད་དུ་ཅིག་ཡ། སོ་སོའི་གི་ལས་ཀ་བྱེད་རྒྱུ་རེད། མི་གཞན་པ་ལས་ཀ་བྱེད་སྟངས་རེད། ད་ཨིན་ཊར་ནེ་ཤ་ནལ་ལབ་དུས་ཕྱི་རྒྱལ་ཁག་ནས་ཡིན་ན་རེད། རྒྱ་གར་ད་ས་ཆ་ག་ས་ག་ནས་ད་ཊེ་ཊུ་ཨར་ཊི་སི་སླེབས་ཀྱི་རེད། ཁོང་ཚོའི་ལས་ཀ་སྤུས་ཚད་ག་འདྲས་འདུག་ཁོང་ཚོའི་ལས་ཀ་བྱེད་སྟངས་ག་འདྲས་རེད་ཤག་ཁོང་ཚོའི་ག་ཅིག་ད་ཊེ་ཊུ་ག་ཅིག་ག་ལོར་ད་ཅ་ལག་བེད་སྤྱོད་མི་ཤིན་ཡིན་ན་རེད། ཨིང་ཡིན་ན་རེད། ག་རེ་ག་རེ་བེད་སྤྱོད་བྱེད་ཀྱི་འདུག་འདི་སྒང་ལ་ང་རང་ཡིན་ད་འདི་ཞིག་རག་ཡ་ཆེད་ད། ག་ལོར་ད་ནོ་ལེཇ་རག་ཡ་ཆེད་དུ་ཡ་ད་འགྲོ་རེད། དམིགས་ཡུལ་ཟེར་རྒྱབ་ད་ང་ཚོ་ཉི་མ་དང་པོ་སྡོད་དུས་ཨ་ནི་ཕར་འགྲོ་ནས་ང་རང་ཡིན་ད་ལྟ་རེད་ད། སོ་སོའི་ལས་ཀ་བྱེད་རྒྱུ་དང་མི་གཞན་པ་ལས་ཀ་བྱེད་རྒྱུ་ད་ཁ་ཤས་འདུག་དངོས་གནས་ཁོ་རང་རྦད་ཁོ་རང་པྲོ་མེག་སི་ཁོང་རེད་ཤག་ད་པྲོ་ཁོ་རང་རེད་ཤག་ཡ། ཁ་ཤས་དབྱིན་ཇི་ཕྱི་རྒྱལ་སླེབས་རྒྱུ་དེ་ཚོ་དཔེ་ཡག་པོ་བྲིས་འདུག་ཡིན་ནའི་རྒྱ་གར་ནང་ཡོད་རྒྱུ་ཁ་ཤས་འདི་འདྲའི་ཡག་པོ་བྲིས་ཡིན་འགྲོ་མི་འདུག་ཡ། ཉི་མ་གཉིས་པ་དེ་ལ་ཨ་ནི་ད་ང་འཛུལ་ཞུགས་བྱས་ཡིན་ར། ང་འཛུལ་ཞུགས་བྱས་ནས་ཨ་ནི་ད་ཊེ་ཊུ་ཁོ་རང་ཀེ་ཊ་གོ་རི་ལོགས་ཀ་ལོགས་ཀ་འདུག་ཁ་ཤས་མི་ནི་མལ་ཊེ་ཊུ་འདུག་ཨ་ནི་ཕུལ་ག་རེ་ག་ལོ་ད་ ཕུལ་སི་ལིབ་འདུག་ཕུལ་བེག་འདུག་ཨ་ནི་ཨོལ་སི་ཀུལ་འདུག་ནིའུ་སི་ཀུལ་འདུག་ཨ་ནི་ཀ་ལར་ཊེ་ཊུ་ནང་འདྲ་མི་འདྲ་འདུག་པོར་ཊེ་རེཊ་ནང་འདུག་ར། ཨ་ནི་ཀེ་ཊེ་གོ་རི་ལོགས་ཀ་ནང་ལ་ང་ཨ་ནི་བྷི་ལེག་ཨེན་ཌ་གྷི་རེ། ཨ་ནི་A4་སའིཛ་སྒང་ལ་ཨ་འདྲའི་སྒང་ལ་ཨ་ནི་ང་འཛུལ་ཞུགས་བྱས་པ་ཡིན་ར། ཨ་ནི་འཛུལ་ཞུགས་བྱས་ནས་ཨ་ནི་ང་ལ་དེ་ཨེ་ཝར་ཌི་རག་སོང་ར། མ་ཟད་པད་མ་གཡང་འཕེལ་ལགས་ནི་ཁབ་གཙག་གི་སྒྱུ་རྩལ་ཙམ་མིན་པར་སྤྱི་ཚོགས་ཀྱི་ཞབས་ཞུ་དང་སློབ་གྲྭ་ཁག་ཏུ་སྒྱུ་རྩལ་དང་ལག་རྩལ་ཐོག་ལམ་སྟོན། དེ་བཞིན་སློབ་གྲྭ་ཁག་གི་བྱིས་སྒྲུང་དེབ་གཟུགས་སུ་བོད་མི་རིགས་ཀྱི་ཁྱད་ཆོས་ལྡན་པའི་རི་མོའང་བྲིས་མྱོང་འདུག། ཕྱིས་སུ་ད་སོ་སོ་ཏོག་ཙམ་དེ་རི་མོ་དེ་ཚོ་ལག་རྩལ་དེ་ཚོ་ཡག་པོ་ཆགས་ནས་སུ་རེད་ཡོད། ཨ་ནི་ག་ལོར་ད་བོད་པའི་ག་ཅིག་སློབ་གྲྭ་ནང་ལོགས་ལ་ཡ་ད་དཔེ་བཞག་ན་ཨ་ནི་གོ་པལ་པུར་ག་ཅིག་སློབ་གྲྭ་འགྲོ་དང་ཨ་ནི་ཕ་ག་རེ་ཅོན་ཏ་ར་ཡ་སློབ་གྲྭ་ཁོང་ཚོ་གི་ཨ་ནི་ཀེ་རི་ཡར་ཀའུན་སིལ་གི་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ག་ལོར་ད་སྤུ་གུ་དེ་ཚོ་ལ་ཨ་ནི་ལམ་སྟོན་བྱེད་རོགས། ལམ་སྟོན་གཙོ་བོ་ག་ལ་ཞུ་ང་ཚོ་མཁས་དབང་དེ་གས་མ་རེད། ཡིན་ན་ག་ལོར་ད་སྒྱུ་རྩལ་སྒང་ལ་ཡ་ད་ལག་རྩལ་སྒང་ལ་ཨ་ནི་དེང་སང་སྤྱི་ཚོགས་ནང་ལ་ལྟ་སྟངས་ག་འདྲས་འདུག་དཀའ་ལས་བརྒྱབ་ན་འབྲས་བུ་ག་འདྲས་སྨིན་གྱི་འདུག་ཨེ་འདྲའི་སྒང་ལ་ཡ་ན་སྐད་ཆ་བཤད་ཡིན་ར། མཉམ་དུ་ལ་ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཆོས་རིག་ལས་ཁུངས་ཟེར་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཁོ་ཚོ་བྱིས་སྒྲུང་ཡོད། བྱིས་སྒྲུང་ད་བྱིས་སྒྲུང་སྒང་ལ་ཨེ་འདྲའི་ག་རི་མོ་ཀར་ཊུན་འདྲ་བོ་བོད་པ་ག་ཅིག་རྣམ་པ་སྒང་བྲིས་ཡོད། དེ་དང་ཨ་ནི་འཛིན་གྲྭ་གསུམ་པ། གཉིས་པ་གསུམ་པ་བཞི་པ་ལྔ་པ་ག་ཅིག་ཡོད། ད་འདི་སྔོན་ལོ་བྲིས། ད་ལོ་ལོ་བྲིས་ཡིན་ར། ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཡ། འདི་ང་རང་ད་ག་ལོ་རེད། ད་ཅིག་གི་སྤྱི་ཚོགས་ལ་ཕན་ན་སེམས་ནས་ན་ང་རང་ངོས་ནས་ན་གང་ཐུབ་ཐུབ་བྱེད་ཀྱི་ཡོད་ད། འོ་འདི་ཡིན་ན། ད་ཅི་སྤྱི་ཚོགས་ལྟ་སྟངས་ལ་སོ། འདི་ལ་ཙམ་པ་ད་ཁྱེད་རང་ཚོ་ཊེ་ཊུ་བྲིས་ར། ད་ཁྱེད་རང་ཚོ་ཊེ་ཊུ་ཨར་ཊིསི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ལྟ་སྟངས་འདྲ་བོ་ག་འདྲ་འདུག་ཁྱེད་རང་ཚོར། ཚོར་བ་ག་འདྲ་སླེབས་ཡོད་ཁྱེད་རང་ཚོ། ལགས། སྔོན་མ་དུས་ཚོད་བརྩིས་ན་ད་ཊེ་ཊུ་ཨར་ཊིསི་ལབ་ན་ཚང་མ་ག་འདྲ་འདྲ་བོ་མཐོང་གི་འདུག་ལ། སྔོན་མ་དུས་ཚོད་དེ་ན་ར། ད་ཁ་ལོ་ད་ལོ་བཞི་ལྔ་ཙམ་སྔོན་དེ་བ་ལ་ཡིན་གྱི་རེད་ཡ། དེ་ག་དུས་ཚོད་དེ་སྔོན་ལ་ལྟ་བ་ཡིན་ན་ར། ཨ་ནི་ཊེ་ཊུ་ཨར་ཊིསི་ལབ་ན་ཚང་མ་དེ་ཁ་ལོ་ད་གཟུགས་པོ་གང་ཚ་ཊེ་ཊུ་ཅིག་ཡ་ཆ་ར་པ་ར་ཡོད་རྒྱུ་ཆེ་ར། མཉམ་དུ་ལ་ཨ་ནི་སྤུ་གུ་དེ་ཚོ་ཐ་མག་ནག་པོ་བཏུང་མཁན་འདྲ་བོ་དང་ཨ་ནི་ཅིག་མི་དེ་ཁྲེབ་ཏོ་ཡོད་རྒྱུ་ཡ། དེ་སེ་ཨེ་འདྲ་འདྲ་བོ་ཅིག་ཡ། ཨེ་འདྲ་འདྲ་བོ་ཅིག་རྣམ་པ་རེད། སྤྱི་ཚོགས་ནང་སྔོན་མ་ཨེ་འདྲ་འདྲ་བོ་མཐོང་གི་འདུག་ཡ། ད་ལྟའི་ཆ་ཡིན་ན་ད་ཊེ་ཊུ་དེ་དཔེ་པོ་རོ་ཕེ་ཤ་ནལ་ལེ་ཝལ་སླེབས་དུས་ཡ། ད་ཊེ་ཊུ་ཨིན་ཌ་སི་ཊི་ཆེར་ཆེར་འགྲོ་གི་རེད། རྒྱ་གར་ནང་ལོགས་ལ་ཡ་ཕྱི་རྒྱལ་ཁག་ད་སྔོན་མ་ཆེན་པོ་ཆགས་རེད། ཊེ་ཊུ་ག་ཅིག་ཀོར་སི་དེ་ད་ཊེ་ཊུ་ཞིག་ཡིན་ན་ད་གོང་ཆེན་པོ་གནས་བསྡད་ཡོད་རེད་ཡ། འོ་འདི་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་མཐོང་སྟངས་ཡིན་ན་སོ་སོ་ཊེ་ཊུ་ཨར་ཊིསི་ཡིན་ན་ཁོ་ཊེ་ཊུ་ཨར་ཊིསི་རེད་འགྲོ་ཅིག་ཡ། སོ་སོ་ཡིན་ན་དེ་པ་རའུ་ཌི་ཕིལ་འགྲོ་ཅིག་ཡ། སོ་སོ་སྒྱུ་རྩལ་བ་ཅིག་ད་ཊེ་ཊུ་སྒང་ལ་འདི་འདྲ་རོ་ཚོར་བ་ཅིག་སླེབས་འདུག་ར། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་སྔོན་མ་ཟིན་ད་ད་ལྟ་དཔེ་གུ་ཡངས་པོ་ཞིག་རེད། རེད་མ་རེད། ཡིན་ན་ད་ལྟ་ནང་ལོགས་ལ་ཊེ་ཊུ་བྲིས་པ་ཡིན་ན་ཡ་ཤི་ན་ཕོགས་ཐོབ་ཀྱི་མ་རེད་ལབ་ཅིག་ད། འོ་འདི་དྲི་བ་འདི་སློབ་གྲྭ་ཁག་ལ་མང་པོ་སླེབས་ཀྱི་འདུག་ཨ་ནི་དེ་ཊེ་ཊུ་བྲིས་ཡིན་འདི་ཚོ་དེ་མི་རྒན་པ་འདི་ཚོ་སླེབས་དུས་ཁོང་ཚོ་གིས་འདི་འདྲ་ལབ་ཀྱི་འདུག་ཡ། འདི་སྒང་ལ་ང་རང་གིས་ད་དོ་སྣང་བྱས་ནས་ད་མི་རྒན་པ་འདི་ཚོ་དང་དེ་དགེ་བཤེས་ལགས་འདྲ་དང་འདི་ཚོ་ལ་སྐད་ཆ་དྲིས་ཡིན་ར། ག་རེ་ད་འདི་ག་དུས་ག་རེ་ཤི་ན་ཕོགས་ཐོབ་ཡིན་ན་ཕོགས་སློང་དགོས་མེད་བརྗོད་ས་རེད་ཡ། འདི་ཚོ་སློང་ས་ལ་ཨ་ནི་གལ་སྲིད་ཕོགས་པ་ཡིན་ན་ཨ་ནི་དེ་ཡོད་གནོད་པོ་ཡོད་རེད་ལབ་ཤག་འོ་འདིའི་རྐྱེན་གྱིས་རེད་ཤག་ཡ། སྤྱིར་བཏང་ཊེ་ཊུ་གི་བྲིས་པ་ཡིན་ན་ཨ་ནི་ཤི་ན་ཕོགས་མ་ཐོབ་ཡིན་འདི་རེད། ད་སངས་རྒྱས་འདི་ཚང་མ་མི་སོ་སོ་ཁ་རྒྱུན་ལས་ནས་བདག་ཡིན་ག་ལོར་ད། ག་ལོར་ད་སོ་སོ་ལས་གང་བསགས་པ་འདི་ད་འདི་ར་ཡ་ཆུ་མི་ཟ། ད་སོ་སོ་ལས་དགེ་བ་ཅིག་བསགས་པ་ཡིན་ན་དགེ་བ་ཡིན་དགོས། སོ་སོ་མི་ཚེ་འདི་ན་སོ་སོ་ལས་ཀ་ཡག་པོ་བྱས་ན་ཡ་ཤི་ན་རྗེས་མ་ཚེ་ཕྱི་མ་ཡག་ག་ཅིག་སྐྱེ་བ་ལེན་གྱི་རེད་མ་རེད། ལུས་འདི་ལ་ཡིན་ན་སོ་སོ་སྡུག་ཅག་ཅང་བྱས་ན་ཨེ་འདྲ་བྱས་ན་ཚེ་ཕྱི་མ་སྡུག་ག་ཅིག་སྐྱེ་གི་རེད་མ་རེད། སྤྱི་ཚོགས་གང་འདྲ་ཞིག་གི་ནང་དུ་ལས་དོན་གཉེར་རུང་ལྟ་ཕྱོགས་གཉིས་ཡོང་རྒྱུ་ནི་ཆོས་ཉིད་ཡིན་ཞིང་། སྤྱི་ཚོགས་ཀྱིས་གང་བཤད་ལ་མ་ལྟོས་པར་ཁོང་རང་ཉིད་ད་ལྟ་ཊེ་ཊུའམ་ཁབ་གཙག་རི་མོའི་སྒྱུ་རྩལ་བ་ཞིག་ཡིན་པའི་ཆ་ནས་སྤོབས་པ་ཡོད་པ་མ་ཟད། ཨ་ར་པ་ཙ་སྒྱུ་རྩལ་ཁང་དུའང་དེ་འདྲའི་སྦྱོང་བརྡར་གནང་གི་ཡོད་པ་དང་། མ་འོངས་པར་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྒྱ་སྐྱེད་བཏང་འཆར་ཡོད་པའང་གསུང་གི་འདུག། རེད། ད་འདི་སྒང་ལ་བཤད་ན་ང་ཚོ་གཉིས་ད་བོད་གཞུང་གི་འདི་ད་འབུམ་གཉིས་ཙམ་པེ་ཤ་རག་ར། དེ་ཕྱིར་ང་ཡི་དམིགས་ཡུལ་ག་ལབ་ན་ང་རང་གཉིས་ད་བོད་ནས་སླེབས་ཡོད་ལས་དཀའ་ལས་བརྒྱབ་ནས་སླེབས་ཡིན་ཟེར་ར། འདི་མཉམ་དུ་ང་ཡི་དམིགས་ཡུལ་ག་ལབ་ན་ད་ལྟ་ང་ཚོ་འདྲ་བོ་ང་འདྲ་བོ་དང་ད་འདི་འདྲ་བོ་ནི་ཊེ་ཊུ་སྒང་ལ་སྦྱང་མཁན་སོ་སོ་སྒྱུ་རྩལ་འདི་འདྲ་བྱེད་ཡོད་སྐྱོ་དེ་ཚོ་ཁོང་ཚོ་ལ་གོ་སྐབས་རག་ཡ་ཆེད་དུ་ཡ། དམིགས་བསལ་ང་ཚོ་སྒང་ལ་ཞུས་པ་ཡིན་ར། ཆོས་རིག་ལས་ཁུངས་སྒང་ལ་ཞུས་པ་ཡིན་ར། དེ་དུས་ཡ་ནི་ང་ཚོ་བོད་པའི་སྤུ་གུ་ཊེ་ཊུ་སྒང་ལ་ཊེ་ཊུ་དང་འདི་ག་རི་མོ་སྦྱང་ཡ་སྒང་ལ་སྤྲོ་སྣང་ཡོད་སྐྱོ་ཡིན་ན་ར། ང་ཚོ་ཨ་ར་པ་ཙ་ངོས་ནས་ཡ་ནི་ཀོར་སི་ཁྲིད་ཡ་ཡིན་ཟེར་ར། ཀོར་སི་དེ་ཡ་ནི་ཟླ་བ་5་ཁྲིད་ཡ་ཡིན། ཟླ་བ་5་ནང་ལོགས་ལ་ཡ་ནི་པེ་ཤ་ཕོན་ཆེན་པོ་མེད། ཟླ་བ་རེ་ལ་ད་ཟླ་བ་5་སྟོང་ཕྲག་50་རེད། ཟླ་བ་རེ་ལ་སྟོང་ཕྲག་10་10་ཙམ་སླེབས་ད། འདི་ག་ཁྲིད་ཡ་ཡིན་ཟེར་ཡ། ཁ་ཅིག་ཁྲིད་དགོས་ང་ཚོ་ནུས་པ་འདུག་ར། ཁྲིད་ཐུབ་ཡ་གི་གདེང་ཚོད་འདུག་ག་ཅི་ལབ་ན། ང་རང་ཚོ་ཡ་ན་ད་རི་མོ་འདི་འདྲ་སྦྱངས་ནས་སླེབས་རེད། ང་རོགས་པ་བྱས་ན་སྔོན་མ་ནས་བོད་ནས་ཁོ་རང་སྲོལ་རྒྱུན་རི་མོ་བྲིས་མཁན་རེད་ཤག་ར། མཉམ་དུ་ལ་ཁོ་རང་ཨ་ནི་སོ་ཁ་སློབ་གྲྭ་ལ་འདི་བསྡད་ནས་ཨ་ནི་ཡང་རི་མོ་ཕར་ལ་ཐང་ག་མང་པོ་བྲིས་ཤག་འདི་རྗེས་ལ་ཨ་ནི་ཁོ་རང་མ་སུ་རི་ལ་ཡ། མ་སུ་རི་ལ་ཡ་ལ་ནི་རི་མོ་མོ་ཌརན་ཨར་ཊི་སྒང་ལ་སྦྱངས་ཤག་ཁོ་རང་ཡིན་ན་ཚད་ལྡན་གྱི་རི་མོ་བྲིས་མཁན་ཞིག་རེད་ར། འདི་ཡོང་གི་ང་རང་ཡིན་ཤག་ད་བསླབ་ཐུབ་ཡས་ཀྱི་ཡ། ད་ལག་ཤེས་སྒང་ནས་བསླབ་ཐུབ་ཡས་ཀྱི་ནུས་པ་འདུག་ཡ། འོ་དེའི་རྐྱེན་གྱིས་ང་རང་ཉིད་རྦད་ཁོ་རང་ད་ག་ལབ་རེད་ད། ད་ཁས་ལེན་པ་རེད་ཡ། དེ་འདི་ནས་ཨ་ནི་སྤུ་གུ་ད་ལྟ་ཨ་ནི་ང་ཚོ་སྤུ་གུ་ད་ལྟ་ཊོ་ཊལ་སྤུ་གུ་བདུན་བཟོས་རེད་ཡ། སྤུ་གུ་བདུན་ནང་ནས་སྤུ་གུ་གཉིས་ད་ཐོན་ཚར་རེད། ང་རང་ཚོ་དེ་རང་ལས་ཀ་བྱེད་དགོས་རེད་ཡ། དེ་རང་ལས་ཀ་བྱེད་དཔེ་ཡག་པོ་བྱེད་དགོས་རེད། སྤུ་གུ་བཞི་ད་ལྟ་སྦྱངས་དང་སྦྱངས་སོང་། ད་གཉིས་ཐོན་ར་འགྲོ་ཡོད་རེད་ཡ། ཨ་ནི་ང་ཚོ་ད་སའུཐ་ལྡི་ལི་ཕྱོགས་ལ་ཡ། སའུཐ་ལྡི་ལི་ཕྱོགས་ལ་ཨ་ནི་འདི་སི་ཊུ་ཌི་ཡོ་གི་ཆེ་གི་ཅིག་ང་ཡིན་ད་ལྟ་བསྡད་ཡོད། ཨ་ནི་ལམ་སང་ད་ར་དཀའ་ལས་ཁག་པོ་འདུག་ཡིན་ན་ས་ཆ་ལོ་ཀེ་ཤན་འདི་ཚོ་ག་འདྲ་ག་འདྲ་རེད་ཤག་ཕར་རེན་ཊལ་ག་འདྲ་རེད་ཤག་ཡ། འདི་ལྟ་ནི་ཡ་འདི་ནི་སྤུ་གུ་འདི་ཚོ་ཐོན་ཚར་ཡོད། འདི་ཚོ་ཨ་ནི་ག་ལེ་ག་ལེ་ང་ནི་ལས་ཀ་སྤྲད། ད་ལྟ་འདི་སི་ཊུ་ཌི་ཡོ་འདི་ནང་ལ་ད་ལྟ་ང་ཚོ་ཨར་ཊིསི་བཞི་ཡོད་རེད་ཡ། བཞི་ལས་དཔེ་ད་ཏག་ཏག་འགྲོ་རེད་ཤག་གལ་སྲིད་ལྔ་དྲུག་ཡོད་ན་ཡང་ཏིས་དཀའ་ལས་ཁག་པོ་ཆགས་རེད་ད། འོ་འདི་བྱས་ནས་ཨ་ནི་སི་ཊུ་ཌི་ཡོ་ད་གཞན་པ་ཁ་ཕྱེ་ཡས་ཀྱི་ང་ཚོ་དམིགས་ཡུལ་ཡོད། ད་ནམ་རྒྱུན་ད་ད་ལྟ་ཁྱེད་རང་རོགས་པ་གཉིས་ཀ་མཉམ་པོ་ཐང་ག་བྲིས་མཁན་རེད་ད། ནའོ། འདིའི་རྒྱབ་ལྗོངས་ཡོད་དུས་ཙམ་པ་ལ་ཡང་ནམ་རྒྱུན་ཊེ་ཊུ་ནང་ལོགས་ལ་ཏིས་སི་ཀིལ་སྟོན་དགོས་ར། ནའོ། དེ་ཚོ་ལ་དམིགས་བསལ་གྱི་ཁྱད་པར་དེ་འདྲ་འགྲོ་གི་ད་འདི་ཁྱད་པར་ཞེ་པོ་འདུག་སྔོན་ནས་སོ་སོ་རི་མོ་བྲིས་མཁན་ཅིག་ཡིན་པའི་ཆ་ནས་ད་དུང་དམིགས་བསལ་བོད་པའི་ག་ཅིག་ཐང་ག་བྲིས་མཁན་ཡིན་པའི་ཆ་ནས་ཡ། སོ་སོ་ཊེ་ཊུ་ཕིལ་ག་ལ་འགྲོ་ཡིན་ན་ག་རེ་ཅིག་དམིགས་བསལ་ག་རེ་འདུག་ལབ་ན། བོད་པའི་ཐང་ག་འདི་ཁྱད་ཆོས་ག་རེ་ལབ་ན། ཐང་ག་ཁོ་རང་ག་ཚོད་ཆུང་ཆུང་ཡོད་ན། རྒྱབ་ག་ཅིག་སིན་རི་རྒྱབ་ལ་ད་ག་ལབ་རེད་ད་སེམས་ཅན་ཆུང་ཆུང་ཆུང་ཚང་མ་མངོན་གསལ་དོད་པོ། ཨ་ནི་དཔེ་ག་ལབ་རེད་གཙང་མ་ར། ཨེ་འདྲ་ཡོད་རེད་ཡ། ཨ་ནི་མོ་ཌརན་ཨར་ནང་ལ་མང་ཆེ་འགྲོ་ག་ལབ་ན་ཏིས་རྒྱབ་མར་བྱེད་ཀྱི་འགྲོ་དང་བྱེད་ཀྱི་ཡ། གསལ་པོ་མེད་ཀྱི་མདུན་འདི་དཔེ་མེན་འདི་ཏིས་གཙང་མ་བྱེད། རྒྱབ་འདི་ཚོ་ཏིས་ག་རེ་ག་ལབ་ད་ཕི་ནི་ཤིང་མགྱོགས་པོ་བཏང་གི་འགྲོ་ཨེ་འདྲ་འགྲོ་མར་བྱེད་ཀྱི་འགྲོ་ཨེ་འདྲ་ཡོད་རེད། བོད་པའི་ཐང་ག་ཚང་མ་ཐང་ག་མཐོང་ཡོང་གི་རེད། ཐང་ག་ག་ཅིག་ག་འདྲ་ཌི་ཊེ་ལིང་ག་འདྲ་འདུག་ཡ། འོ་དེའི་རྐྱེན་གྱིས་ཡ། སོ་སོ་སྔོན་མ་ནས་ལས་ཀ་ཌི་ཊེ་ལིང་བྱེད་དུས་ཀྱང་ཊེ་ཊུ་སྒང་སླེབས་དུས་ཡ། ད་མེན་ལའི་ནིང་ཝོག་འདི་ཚོ་དང་ཤེ་ཌིང་འདི་ཚོ་ད་ག་རེ་ཊེ་ཊུ་ཆུང་ཆུང་ཞིག་ཡོད་ན་སི་པེ་སི་ག་འདྲ་སྤེལ་ཡོད། སོ་སོ་རི་མོ་བྲིས་ཡས་ཀྱི་ཨེ་འདྲས་ཀྱི་སོ་སོ་ག་ལབ་ད་ཉི་མ་ཐང་ག་སྦྱང་ཡས་ཀྱི་ཡ། འདི་རེད་ག་ལབ་ད་ཉམས་མྱོང་ལོ་ར་དེ་རེད། མཉམ་དུ་ཊེ་ཊུ་ཨར་ཊིསི་ཡིན་པའི་ཆ་ཞིག་ནས་ད་སི་ཀེ་ཆིང་དང་བེ་སི་ཆགས་འདུག་དུས་ཡ། གལ་སྲིད་རི་མོ་སྔོན་ནས་ཁོ་རང་ཡག་པོ་རི་མོ་དེ་སི་ཀེ་ཆིང་འགྲོ་ཡག་པོ་སྦྱང་བ་ཡིན་ན་ར། ད་ཁོང་ལེ་ཝལ་ཅིག་ཡོད་རེད་ད། སྦྱང་སྟངས་ག་ཅིག་ལེ་ཝལ་ཅིག་ཡོད་དེ་ཏག་ཏག་འགྲོ་ཡིན་ན་ཊེ་ཊུ་སྒང་ལ་ཡིན་ད་སོ་སོ་ག་ལབ་ད། ཏིས་འདི་ཆུ་མི་ཌི་ཡམ་ཏིས་ལོགས་ཀ་རེད། ག་ཅིག་ཤུ་གུ་ཟུར་ད་རེལ་སི་ཀིན་ལས་དུས་ཡ་གཞན་མ་པོར་སིས་གང་ཟག་གཅིག་པ་རེད་ཡ། སོ་སོ་ག་ད་ངས་ཀླད་པ་ནང་སོ་སོ་ཅིག་ལན་བྱེད་ཡོད་ར། འོ་འདི་ཡ་པོར་སིས་དེ་གཅིག་པ་རེད་ལགས། ད་ད་ལྟ་བོད་ཡིག་བྲིས་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་གི་ནམ་རྒྱུན་གཅིག་ཡོད་རེད། རེད། ཁ་ཤས་འདུག་ཡང་ཕྱེད་ཆག་འགྲོ་དང་ཁ་ཤས་ཕི་རི་ལ་བྲིས་མཁན་འདུག་ལགས། ག་འདྲ་འགྲོ་ཁྱེད་རང་ཚོ་ཡང་བྱེད་མྱོང་ཡོད་ག་འདྲ་རེད། སྤྱིར་བཏང་ང་ཚོ་གཉིས་དམིགས་ཡུལ་ག་ལབ་ན་དམིགས་ཡུལ་ལབ་ན་ག་ལབ་ད་སོ་སོ་གཙོ་བོ་ག་ལབ་ད། ལྟ་སྟངས་འདི་བོད་པའི་སྐད་ཅིག་སྒང་ལ་ཅིག་གི་བོད་པའི་རི་མོ་སྒང་དང་བོད་པའི་ཀལ་ཅར་སྒང་ལ་ད་ཏིས་རི་མོ་བྲིས་ཡོད་ན་ར། འདི་ལ་ང་ཡི་དང་དོད་ཏིས་ཚ་ལྟ་གི་ཡོད་ར། ཁོང་ཚོ་ལ་ཡིན་ན་ཏིས་ཨིན་འདྲ་ཨིན་འདྲ་བྲིས་ནས་ཨིན་འདྲ་བྲིས་ནས་ད་རི་མོ་ག་ཅིག་རྒྱབ་ལྗོངས་ད་བཀྲ་ཤིས་རྟགས་བརྒྱད་འདི་ཚོ་གང་ཚོ་རྒྱབ་ལྗོངས་འགྲེལ་བཤད་རྒྱག་གི་ཡོད་ར། ཨ་ནི་རི་མོ་བྲིས་དུས་ཡིན་ན་ཨ་ནི་ང་ཚོ་ད་ག་ལབ་ད་སོ་སོའི་ཉིད་ནས་སྤྲོ་སྣང་བརྗོད་ར། ད་བོད་པ་ག་ཅིག་རི་མོ་ཞིག་བྲིས་ཀྱི་འདུག་བསམ་ནས་ཨེ་འདྲས་བྲིས་ཀྱི། ང་ཚོ་ཀ་སི་ཊ་མ་ཡིས་བྱེད་ཀྱི་ཡོད་ར། བོད་པ་ག་ཅིག་ང་རང་ཉིད་ཆ་ཐང་ག་བྲིས་ས་ཡོད་རེད་ར། ཐང་གའི་ག་ཅིག་བེག་གྷ་རའུན་ཌི་ཁྱོན་ནས་ད་ལྷ་དང་འདི་ཚོ་ད་ཞེ་དྲག་བྲིས་ཡོད་མ་རེད། ཡིན་ན་ག་ལབ་ཏིས་ཐང་ག་ག་ཅིག་རྒྱབ་ག་ཅིག་རྒྱབ་ལྗོངས་ད་མེ་ཏོག་དང་སྤྲིན་པ་འདྲ་བོ་དང་བྲག་རི་དང་ཆུ་འདྲ་བོ་དང་དེ་ཚོ་ད་དེ་ཚོ་ཨ་ནི་ཡང་ཁོ་ཚོ་ཡང་ཕུལ་སི་ལིབ་ནང་ལོགས་ལ་ང་ཚོ་བླུགས་ཤེས་ཀྱི་ཡོད། རི་མོ་ཏིས་ད་ཁ་བཏགས་དེ་ཚོ་ད་བོད་པ་ག་ཅིག་ད་ད་ཨེ་འདྲས་ག་ཅིག་ད། འདི་ཚོ་ང་ཚོས་ད་བྲིས་ཡོད། བོད་ཡིག་འདི་ཚོ་ད་འདི་སྔོན་ལ་ང་ཚོ་བྱས་རེད། ད་དྷ་རམ་ས་ལ་དང་ལྡི་ལི་ལ་ང་ཚོ་གཅིག་ཆོས་རིག་ལས་ཁུངས་ཀྱི་འདི་བྱས་རེད། གཅིག་TCC ཡིན་བསམ་སོང་། ལྡི་ལི་ལ་གཅིག་བྱས། དེ་ཁོ་ཚོ་ཨེག་ཟི་བི་ཤན་འགྲོ་རེད། ད་ཁོང་ཚོ་འདི་སྐབས་སུ་ཨ་ནི་ང་ཚོ་བོད་པའི་ག་ཅིག་ཊི་བེ་ཊན་ཨི་ཤུ་ར་ལ་ར་ད་དེ་སྒང་ལ་བྲིས་ཡོད་ན། བོད་རང་བཙན་འགྲོ་དང་བོད་རྒྱལ་ལོ་འགྲོ་དང་ཕི་རི་ཊི་བེཊ་འགྲོ་དང་ད་1959འགྲོ་འདི་ཚོ་གང་ཟག་ཨ་ནི་ག་འདྲས་འགྲོ་བྲིས་ཡིན་ན་ང་ཚོ་ཕི་རི་སྒང་ལ་བྲིས། རྒྱ་གར་དེ་ཚོ་མང་པོ་བྲིས་ཡིན་འདུག་ར། བོད་པ་མང་པོ་བྲིས། འདི་གང་ཟག་ང་ཚོ་ཕི་རི་སྒང་ལ་བྲིས་ཡོད་རེད་ལགས། སྤྱིར་བཏང་སོ་སོ་མི་སོ་སོ་ག་ལོར་ད། ང་རང་ལྟ་སྟངས་ཡིན་ན་ར། མི་སུ་ཚང་མ་ལ་སོ་སོ་སོ་ཅིག་ཊེ་ལེན་ཊི་ཅིག་ད་ཡོད་རེད་ཡ། ད་འདི་ཧ་གོ་ཡ་འདི་གལ་ཆེན་པོ་རེད་ད། ཁ་ཤས་ག་ལོར་ད་ཚོང་རྒྱག་ཡ་སྒང་ལ་ཡག་པོ་རེད། ཁ་ཤས་ཁ་ལག་བཟོ་ཡ་སྒང་ལ་ཡག་པོ། ཁ་ཤས་ད་ལག་རྩལ་འདྲ་མ་འདྲ་ཡོད་རེད། རེད་མ་རེད། ཡིན་ན་སོ་སོ་ལག་རྩལ་དེ་ཧ་གོ་ཡ་དང་སོ་སོ་ག་བ་ཡིན་ན་སོ་སོ་འཛུལ་ཞུགས་བྱེད་ཡ་དེ་ད་ར། ད་ལྟ་དེང་སང་སྤྱི་ཚོགས་སྒང་ལ་ད་སྔོན་མ་དང་མ་འདྲ། ད་ད་ལྟ་སྤྱི་ཚོགས་དེ་ད་ང་ཚོ་སྤྱི་ཚོགས་དེ་དཔེ་ཕི་རི་ཌམ་ཚ་ཤོས་རེད་ད་ཡ། ག་བ་ཡིན་ན་སོ་སོ་རང་དབང་ཡོད་རྒྱུ་རེད་ད། འོ་དེའི་རྐྱེན་རང་དབང་ཡོད་རྒྱུ་དེ་སོ་སོ་བེད་སྤྱོད་བཏང་ནས་ཡ། དཀའ་ལས་རྒྱག་ཡ་ཅིག་ཡ། དཀའ་ལས་རྒྱག་པ་དེ་འབྲས་བུ་ཅིག་མེད་ཡིན་ར་ཡ། ལས་བསགས་པ་དང་ཆུད་མི་ཟ་བ་ནང་བཞིན། ལས་ཀ་ག་རེ་བྱས་པ་ནས་འབྲས་བུ་ཅིག་སྨིན་གྱི་རེད། ཁོ་ཡག་ག་བྱས་ན་ཡག་ག་ཅིག་སྨིན་གྱི་རེད། སྡུག་ག་བྱས་ན་སྡུག་ག་ཅིག་སྨིན་གྱི་རེད། དེ་ང་ཚོ་ཚང་མ་འཇིག་རྟེན་གྱི་ཆོས་ཉིད་རེད་ར་མ་རེད། འདི་ཡ་ད་བེས་ཆ་ནས་སོ་སོ་དཀའ་ལས་ཅིག་བརྒྱབ་ན་འབྲས་བུ་ཅིག་སྨིན་གྱི་རེད་ལབ་ཡ་ཅིག་འོ་འདི་ནང་བཞིན་ཨ་ནི་སོ་སོ་དཀའ་ལས་བརྒྱབ་ར། ཨ་ནི་ག་དུས་ཡིན་ན་དཀའ་ལས་བརྒྱབ་རྒྱུ་དེ་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ནས་ཡ་བྱས་པ་ཡིན་ན་ཨ་ནི་སོ་སོ་ལས་ཀ་བྱེད་རྒྱུ་དེ་སག་སེས་ཆགས་ཀྱི་རེད། དེ་དུས་དཀའ་ལས་འཕྲད་དུས་སོ་སོ་གདོང་ལེན་བྱེད་ཐུབ་ཀྱི་རེད་ཡ། སྔོན་ནས་པི་ལེ་ནིང་བྱེད་དགོས་ཀྱི་མེད་རྒྱུ་སྒང་ལ་སོ་སོ་མ་ཅིག་གི་ལས་ཀ་ཅིག་བྱེད་ག་འགྲོ་དུས་ཡ། ཚོང་རྒྱག་མཁན་ཡིན་ན་ཟ་ཁང་འཛུགས་མཁན་ཡིན་ན་རེད། སྐྲ་གཏུབ་མཁན་ཡིན་ན་ག་རེ་ཡིན་ན་ར། སོ་སོ་ཅིག་སི་ཊུ་ཌི་ཡོ་འགྲོ་དང་ཚོང་ཁང་འགྲོ་ཁ་ཅིག་པི་ལེ་ནིང་བྱེད་མེད་ཀྱི་སྒང་ལ་སོ་སོ་བྱས་པ་ཡིན་ན་ར། ཨ་ནི་འདི་ཨ་ནི་སྐྱིད་དེ་ནས་སོ་སོ་དཀའ་ལས་འཕྲད་ཀྱི་རེད་རེད་མ་རེད། གང་ཅིའི་ཐོག་ལ་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད། འོ་འདི་བྱས་ནས་པི་ལེ་ནིང་བྱས་ར། ཨ་ནི་མཉམ་དུ་ལ་དཀའ་ལས་བརྒྱབ་ལབ་ཡ་ཅིག་དཀའ་ལས་བརྒྱབ། ཨ་ནི་དཀའ་ལས་བརྒྱབ་ན་ནི་ཨ་ནི་སོ་སོ་འབྲས་བུ་སྨིན་གྱི་རེད་ར། འོ་འདི་ཞུ་ཡ་ཡིན།